ཨོ་ད་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་ད་རིང་ལྷ་བབས་དུས་ཆེན་ཉིན་ཀ་ཡང་དུས་ཚོད་ཡག་པོ་ཞིག་འཁེལ་ཤག་ཡང་ང་ཚོ་འདི་ནས་ཡང་སྔོན་མ་ནང་བཞིན་ཡང་ཤ་བ་ལ་ཡག་ཏུ་ཁ་ལག་རྒྱག་ག་འགྲོ་གི་ཡོད། ཨ་ནི་དུས་ཚོད་ཡག་པོ་ཞིག་འཁེལ་ཤག་ད་སབ་ཇི་མན་ཌི་སླེབས་འདུག་སྟེ། ཚོད་མ་བཙོང་མཁན་དཔེ་ཁེངས་བསྡད་ཡོད། ད་རེས་དེ་ཕྱི་དྲགས་ཤག་ཆུ་ཚོད་11་ཟིན་འདུག་དོ། ཚོད་མ་བཙོང་མཁན་མང་ཆེ་ལོག་ཚར་ཤག་ནས་མ་ཡོད་ད་ཚོད་མ་བཙོང་མཁན། कितना भैया किलो का? 50। 50। Hello, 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 hello. Hello, hello, hello. My God, देखते हैं। क्या लगा रहे हो? हाँ। ད་དེ་རིང་ཁི་ར་ཉོ། वजन एडजस्ट करना। हाँ, हाँ। 22 किलो। यस। 22 किलो, कितने पैसे? पैसे? यस, यस, बता रहे हैं। कितना दे दे? बीन्स। कितना दे दे? किलो का 40? नहीं, 60। देखो, इतना अच्छा नहीं ना, फ्रेश नहीं ना। नहीं, फ्रेश है, दिखा दे रहे आपको। एकदम फ्रेश है, देखिए। ད་དེ་ཊོ་མ་ཊོ་ཅིག་ར། ཀི་ལོ་ལ་སྒོར་མོ་50་ལ་དེ་ནས་30་བཏང་། ད་ལ་ཆུང་ཆུང་ཆུང་ད་ཁོ་དེ་དེ་སྐྱོན་མདོག་ཁ་འགྲོ་ཞིག་དེ་ནས་ཉོས་ཡིན་པ། ད་ཀི་ལོ་18་འདུག་དེ་དེ་ན་ལ། ཨ་ཡོད་ད་ཡིན་ན་དེ། ད་དེ་རིང་ཅིག་ཉོས་ཉོས་སྒོར་མོ་ག་ཚོད་ཞིག་བྱུང་ཡིན་ཧ་ཡི་གོ་མ་སོང་ད། ད་སྔོན་མ་ནང་བཞིན་དེ་ཉོ་སེམས་ཐར་ཞིག་ང་རང་གཅིག་པུ་ར། ད་ཡིན་ན། वो लास्ट में चलो। हाँ, यहाँ ठीक है। हाँ? ཨོ་ད་དེ་དེ་རིང་ཤ་བ་ལ་གྲང་ཚལ་ཅིག་སྤྲད་ཡིན་པ། གྲང་ཚལ། ཤ་བ་ལ་གྲང་ཚལ་འདི། དེ་ཚང་མ་ཚུར་གཏུབ་བྱས་བླུགས་ཡ། ད་ལོ་གོ་དཔེ་ཚད་ཚར་སོང་། ཊོ་མ་ཊོ་བྱས། ཁི་ར་བྱས། དེ་ནས་ག་རེ། ལའུ་དམར་མོ། སྲན་མ། ཤིང་བི། ད་འདི་ཅི་ལ་ཡང་གཞན་པ་ག་རེ་ཉོ་ལྟ་གིན་ད། དེ་ད་ཁི་ར་ཡ་ཡོད་དུ། ཁི་ར་བེད་ཁོ་ར་ནང་ལོགས་འབྲུ་གུ་ཆུང་ཆུང་དེ་བྱས། ཇུ་སི་ཇུ་སི་རེད་ཤག་ཡ་དེ་དེ་ཤག་ཨ་མ་ད་ནི། ཨ་ནི་གཅིག་ན་འགྲོ་རེད་ནི། གཅིག་ན་ཚུར་ཚུར་ལ་དེ་ན་ཚུར་དེ་དེ་ལོ། དེ་མང་། ཊོ་མ་ཊོ་གང་ལ། གཅིག་ན་གའོ་ཆུ་རེད་ཁྱེད། ཁྱེད་རང་དབུ་ར་ཞིག་མེད་དེ་དེ་ན། ལོ་ད་ཨུ་ཚུགས་ཚ་རེད་ཡ་ཨོ། ཨུ་ཚུགས་ཡ་དེ་ཁ། ངས་ལ་ཟེར་ངས་ཁ་ངས་ཁ་ཉན་གི་མི་འདུག་ཁྱེད་ཉན་ད་དོ་ཉན་གི་ལོས་འདུག་བཤད་པ་དེ་ཁྱོད་ཉན་ར་ཞིག་འདུག་དེ་འདྲ་མགོ་ཁྲ་ཞིག་གང་ཟེར་རེད་ནས་ཟ་ན་འདི་མགོ་ལྟ་འཇོར་མི་བདེ། འདི་ཤ་བ་ལ་མིག་ཟ་རེད། ངས་ཟ་ན་ཏོག་ཙམ་རེད། འདི་ཡོད་བ། ཨ་འདི་ཡོད་ཤག་ཤག་ད་ད་ལོ་ཤ་བ་ལ་ཁ་ལག་ཉུང་ཉུང་འགྲོ་ཤག་ཟེར་ཞོར་ལ། ད་ལོ་སྔོན་མ་ལས་ཏོག་ཙམ་ཉུང་བ་ཆགས་སོང་། ག་ལ་ན། ང་གཅིག་པུ་ར་དཀའ་ལས་རྒྱག་དེ་དཀའ་ལས་དོ། हाँ? 14 MI। ये पूरा में कितना दर्जन है? जोड़ो, कितना दर्जन है? 14 ठीक है। 14 है ना? ཁོང་ཚོ་དེ་སྐྱོ་པོ་ཞེ་པོ་ཅིག་འདུག་ཁོ་ཚོ་ཉོས་བཞག་པ་ར། ཀེ་ལ་ཌར་ཛན་5་དང་ཚ་ལུ་མ་ཀི་ལོ་5། ད་ཁོ་རྩ་ནས་ཀེ་ལ་ཌར་ཛན་5་དང་ཀུ་ཤུ་དེ་ཉོ། ཀུ་ཤུ་དེ་ཉོས་བཞག་པ་ར། འདི་མིན་ཞེ་དྲག་ཉོ་མ་རེད་ད། ཨ་ནི་ཁོ་རང་ལས་ཕན་ཤ་བ་ལས་ཅིག་ཟ་ཡ་ར་གོང་ཨོ་ཙི་རེད་ཤག་ཁྱེད་ཚང་མ་ལ་སྒོར་མོ་700་འགྲོ་སོང་། ཨོ་ཀེ་ཅ་ལོ། ད་ཨུ་ཏ་ར་ཀ། ཨ་ཆ། ཀེ་ལ་ཨུ་ཏ་ར་ཀ་ཅིག་ད་དེ་ནས་ཕར་མཆོད་རྟེན་ཕར་ཕེབས་ས་དེ་བྱས། མཆོད་རྟེན་རིང་བསྲེལ་མཆོད་རྟེན་ཡོད། ད་དེ་ནས་ཕར་རིག་ཤོག་དང་ཚང་མ་བཀག་འདུག་བ། ད་འདི་ནས་ཡར་འགྲོ་ར་བ་ཨ་ནི་ཏག་ཏག་ཤ་བ་གི་གླིང་ག་ནང་ལ་ཏག་ཏག་རིག་ཤོག་དང་ཚང་མ་བཏང་གི་འདུག་བ། དེ་ཁོང་ཚོ་གི་རིག་ཤོག་ཚང་མ་ཌོ་ནེ་ཤན་ང་ཚོ་བོད་པ་གི་སྤྲད་རྒྱུ་རེད་ད། དེ་སྤྲད་མཁན་སུ་རེད་འདུག་ཞི་བདེ་ཀུན་ཁྱབ་གླིང་གི་སྤྲད་རྒྱུ་རེད་ཤག་དེ། དེ་གཉིས་ཆ་རེད་འདུག་ད། ཌོ་ནེར་བ་བཀྲ་ཤིས་ལྷ་མོ་ཤར་པ་ནིའུ་ཡོག་ནས་གནང་རྒྱུ་རེད་འདུག 90th birthday of His Holiness Dalai Lama ཨ་མ་གི། ཞི་བདེ་ཀུན་ཁྱབ་གླིང་གི་ཨ་ནི་ཌོ་ནེཊ་བཀྲ་ཤིས་ལྷ་མོ་ལགས་ཤིག་དང་ཡང་ཀུན་དགའ་མཚོ་མོ། ཁྱེད་རང་གཉིས་ཀྱི་གནང་རྒྱུ་རིག་ཤོག་འདི་ངེས་རེད་འདུག་ད་རྒྱལ་བ་རིན་པོ་ཆེ་དགུང་ལོ་90་ལ་ཕེབས་པའི་འཁྲུངས་སྐར། ད་ང་ཚོ་དེ་དེ་རིང་ཤ་བའི། भाई साहब, कोई है? चलो। ད་འདི་ཕར་ཕྱོགས་དེ་ད་ལྟ་འདི་ཡོད་པ་སྐོར་ལྔ་འདི་བཞུགས་ས་འདི་བྱས། འདི་རྒྱབ་ལོགས་ནས་ཕར་ད་ལྟ་ཁོ་རང་ཇེ་སི་གླིང་ག་ལ། ད་ཁོང་ཚོ་ཚང་མ་ཧང་སང་ད་ཁོ་བཏགས་འདུག་ད། ད་དེ་རིང་བསྲེལ་མཆོད་རྟེན་འདི་འགྲམ་འདི་བྱས། ཡང་ཡར་རང་ཅག་འགྲོ་ཡ་རེད་ཤག་ཨ་ཡེ། དེ་གི་ཡིན་ནས་མར་རྒྱུག་ལ་ཟེར། མར་འགྲོ་རང་ཡང་ཡར་རང་ཅག་རྒྱུག་ཟེར། ད་སྒོ་ཕྱེ་སོང་། ད་དེ་ནས་ཕར། ཨོ་ཁེ། ད་ཡག་པོ་བྱུང་སོང་། कहाँ से? उधर जाना है। उधर से। हाँ, ये। भाई साहब, इधर, इधर घुमाओ। དེ་ཁོང་ཚོ་རྒྱལ་པོ་ཞིག་དང་མང་པོ་ཞིག་རྒྱུག་གི་འདུག་ད། དེ་ད་སྙིང་རྗེ། ཤ་བ་ཚང་མ་ཡར་སྒུག་བསྡད་ཤག ऐसे चल जाएगा? आराम से, हाँ? आपका पूरा अच्छा से बंद किया। ठीक है। हाँ? हाँ, हो, काजू मकवा। रोज हमनी के सगड़ी जाती है, वो जो आ गया, आ गया, मेरे दोस्त, thank you, श, श, श। ཟེར། ཨ་མ་དེ། ཤ་ཤ། आ रहा है, आ रहा है गुरु जी, चलो। ཨ་མ། या, या, गुरु जी। आ जाओ, आ जाओ, आ जाओ, देखो डियर कितना अच्छा है। སྙིང་རྗེ། རིན་པོ་ཆེ་ག་བ། རིན་པོ་ཆེ་ག་བ། རིན་པོ་ཆེར་ཕུལ་ག་རིན་པོ་ཆེ། རིན་པོ་ཆེ་ང་ཀུ་ཤུ། ཁོང་ཚོ་རེད། དེ་རིན་པོ་ཆེ། ཨ་ནི། हाँ, बस, बस। हाँ। ये, ये, ये जो। ཨོ་གུ་རུ་ཇི་ལ་གུ་རུ་ཇི་གུ་རུ་ཇི། ཨ་ནི། ཁོ་ཚོས་སུ་བ་ལྟ་གི་དེ་ག་ཁོ་ཚོ་ཡང་ཕ་ཚིག་བེད་འགྲོ་བར་ད། ཤེ་ཤེ་ཤེ། हाँ, केला, केला। ཡ། ཡ་ཡ། ये काट के डालिए, तब वो खाएगा। हाँ। ཨ་ནི་ཚ་ལུམ་འདི་ཨོ་ད་ག་རང་། ཅི་ང་ཡོད། ཡོད་ཡོད། ཡ་ཡ། ཤོ་ཤོ་ཤོ་ཤོ། ཨོ་འདི་རིན་པོ་ཆེ་ཀུ་ཤུ་གང་ཚ་ཅི་ནང་། ཡག་པོ་འདུག་ཤ་ཤ་ཁོང་ཚོ་ཡག་པོ་འདུག་ཁོང་ཚོ་ག་ཡ་ཡིན་འདུག་སྙིང་རྗེ་དེ། ཤ་ལ་སེམས་ཅན། སྙིང་རྗེ་དེ་ཤི་དེ་གས་ལག་པ་འཆང་བཅུག་མི་འདུག་ད་ག་ནས་ཡང་། ཤི་དེ། ཨ་ཡ། སྙིང་རྗེ། དེ་ར་གོ་ཅིག་ཁ་ཆེར་གི། རིན་པོ་ཆེ་ཕ་ཆེ་དེ། འོང་དེ། ཨོ་ཡ། इसको बीबी को देते हैं। དཔེ་ཡག་པོ་བྱུང་ཤག་ད་དེ་ཁོང་ཚོས། ཡ། ལོ་མང་དང་ཀྲོ་མ་ཀྲོ་ལ་དཔེ་དགའ་བོ་ཅིག་ད། ད་དེ་རིང་ཁོང་ཚོ་གསོད་ཡག་པོ་དང་ཀྲོ་མ་ཀྲོ་དེ་ཁོང་ཚོ་ཁྲ་ཡག་པོ་སྐྱེ་ཡིན་གྱུར་ད། སྙིང་རྗེ། ཧེ་ལོ། हाँ। སྙིང་རྗེ། དེ་ཚོ་དཔེ་སྐམ་པོ་སྐམ་པོ་འདུག་སྙིང་རྗེ། གདོང་རྒྱ་མ་ཤོར་ཨ། ཏོག་ལ་ངའི་གདོང་པ་དེ་ལ་ཡ། བོས། བོས་ཡ། སྙིང་རྗེ་ཤ་བ་ལས་དེ། ཡ་ཙི་ཡ་ར་བ་ད་ཙི། ཁ་ཤས་མི་ལ་ཞེད་འགྲོ་དང་བྲོས་འགྲོ་དང་། མིའི་འོག་ལ་ཤ་བ་ཁ་ཤས་ཤིག་འདུག་ཁོང་ཚོ་ད་ནི་མི་ལ་ཞེ་དྲག་འབྲེལ་བ་མི་འདུག་བྲོས་འགྲོ་འདུག་ཡ་ཡ་ཡ། ཡ། བྲོས་མ་འགྲོ་ལོ་ཟ་ཡ་རེད། མགྱོགས་ཟ་མགྱོགས་ཟ། འདི་ཨ་མ་ཞིག་སླེབས་འདུག་ཨ་མ་འདི་ཕོ་བོ་རེད། ཨ་མ་དེ་འདྲ་སྐམ་པོ་འདུག་དེ། ཡ་ཡ་ཡ་ཡ། འདི་ཤ་བ་ཤ་ཁྲི་ཆུང་ཆུང་ཞིག་དེ། མགྱོགས་ཟ་ཀེ་ཀེ། ཨ་ཡོ། ཡ། ཨ་ཙི་ཉོ་ལ། ཞིམ་པ་ཁྱེར་འགྲོ་འདུག་ད་སི་ཡ་རྣམ་པ་ཚོ་དེ་ནས་བ་ཚང་མ་སྐམ་པ་སྐམ་རྐྱང་རེད་ད། पूरा सूखा है। हाँ गुरु जी, बहुत दूर तक है। दूर तक ऐसे, ऐसे है, सब पूरा जगह ऐसे है। हाँ, पूरा नहीं, बस यही तक है। उसके बाद उधर तो पूरा खंजाट है, लेकिन उधर घिरा हुआ है, बस वहाँ लास्ट तक है। अच्छा। आगे तक है। इसमें सबको बांटा है ना, थोड़ा थोड़ा जगह पे, थोड़ा उधर है, थोड़ा उधर है, थोड़ा उधर है। ये सबसे बड़ा वाला है। སྐམ་པོ་སྐམ་རྐྱང་རེད་ཟེར་ཏེ། ནམ་རྒྱུན་ཤིང་གི་ལོ་མ་འདྲ་ཟ་གི་ཡིན་མི་ཤེས། ཁོ་ཚོ་མེད་ན་སྔོན་པོ་འདྲ་ཞིག་འདུག་དེ་ནས་ཕར་འགྲོ་ས་མི་འདུག་ད། ཚང་མ་ལྕགས་རི་སྐོར་འདུག་ཨ། ཕ་ཡིན་ན་ཕར་ལྕགས་རི་སྐོར་བཞག་ས་ཆ་འདི་གཅིག་པོ་རེད་ལ། ད་ཁོ་ཚོ་ཁ་ཤས་མི་གི་བསྡད་ཤི་དེ་ཁོ་ཚོ་ཁ་ལག་ཞེ་དྲག་རག་ས་མ་རེད། ཁོ་ཚོ་མི་ལ་དེ་འཇིགས་ཀྱི་མི་འདུག་ཨ། བྲོས་འགྲོ་གི་འདུག་ད་དེ་ནས་ཕར་ང་ཚོ་མཆོད་རྟེན་གྱི་ནམ་རྒྱུན་སྐོར་ལམ་ཕེབས་ས་ཅོ་ཨ། ནམ་རྒྱུན་ལྕགས་དྲ་ནས་ཚུར་ཁ་ལག་སྤྲད་བྱེད་ས་དེ། འོ་དེ་འདྲ་རེད་ཤག་ད་དེ་རིང་དཔེ་ཡག་པོ་བྱུང་། ཤ་བ་ལ་ཁ་ལག་དཔེ་ཡག་པོ་སྤྲད་ཐུབ་སོང་། ཨ་ནི་སྔོན་མ་ཐེངས་མ་ད་གསུམ་སྤྲད་བྱུང་སོང་། ད་རེས་ཐེངས་མ་བཞི་པ་བྱས། ཨ་ནི་ཁ་སང་ད་ལྟ་སུད་སི་ད་དུ་བ་ང་ཚོ་ངོ་ཤེས་མང་པོ་ཅིག་གིས་སྔོན་མ་ཤ་བ་ལ་ཁ་ལག་སྤྲིན་དཀར་དུ་གཟིགས་བྱས། ཨ་ནི་ཡང་དུ་བ་གནས་མཇལ་དུ་ཕེབས་དུས་ཙམ་པ་ཤ་བ་དང་ད་དུ་བ་ག་བ་ག་སར་མཆོད་འབུལ་བྱ་ཏེས་ཏེས་གནང་མཁན་དེ་ཚོ་ད་དུ་བེད་སྤྱོད་བཏང་གི་ཡོད་ཞུ་ཡ་ཡིན་འདུག་ཁྱེད་རང་ཚོ་ཕྱག་ལས་གནང་མཁན་དེ་ཚོ། འོ་དེ་ནས་ཞུ་ཡ་ཡིན། ལ། དུང་ཡོང་། ཁྱེད་ལ་ཁྱེད་རང་ར་ཅོ་ཙེ་དེ་ཡ་སྐད་ཅིག་དཀྲུག་དཀྲུག་བཏང་ནས། དེ་འབྲས་ཡོས་དེ་ཡག་པོ་ཟ་གི་འདུག་ར། ཕ་ཆོས་ཨ་མ་དེ་ཟ་ནས་ཉོན་ཡག་པོ་བྱུང་ཤག་ཤིང་བི་དེ་ཞེ་དྲག་ཟ་གི་མི་འདུག་ང་ཚོ་ད། ཤིང་བི་ཟ་གི་མི་འདུག་ཨ། ཊོ་མ་ཊོ་བས་དཔེ་དགའ་བོ་བྱེད་ཀྱི་འདུག་ཤིང་བི་དེ་ཟ་གི་མི་འདུག་ཚ་ལུ་མ་སྐྱུར་མོ་ཡོད་ཟེར་ར་ཟ་གི་མི་འདུག་ཚ་ལུ་མ་རེད་མི་འདུག་མོ་སམ་བི་ཟ་གི་འདུག་ཨ་ལེ། ཁོ་ད་གིན་པའི་ཇུས་བཟོ་ས་ནས་ཉོས་པ་ངས། འོ་འདི་རེད། མོ་སམ་བི་མང་ཆེ་འདུག་མོ་སམ་བི། དེ། ཅི། ལ། ཁོ་ཚོ་སྐོར་ཡོང་གི་མི་འདུག་ང་ཚོ་ཡང་མིན་ན་ང་ཚོ་མར་འགྲོ་དགོས་ཡོད་ཟེར། ང་ཚོ་འགྲོ་ན་ཁོ་ཚོ་འགྲོ་འགྲོ་ས་རེད་ད་ཚོ། འགྲོ་གི་མ་རེད་ད། འགྲོ་གི་མ་རེད་ད། ཨ། ཅ་ལེ། ཨོ་ལགས་སོ། ད་འགྲོ་ལེགས་འདུག་ཁོས། ཡག་པོ་བྱུང་སོང་། ཡག་པོ་བྱུང་། ལགས་སོ། ང་ཚོ་མར་ག་ལེ་ལོག་འགྲོ་གིན་ད། དེ་རིང་ཁོང་ཚོ་དེ་ཁ་ལག་སྤྲད་ས་ལ་མི་མང་པོ་ཞིག་སླེབས་ཤག་རྒྱ་གར། पानी इधर से पीता है। ཨ་ལེ། ཨ་ནི་ག་རང་ཅིག་ཕེབས་ནས་ཁྲིམས། ད་ཁོང་ཚོ་ཆུ་བཏུང་ས་འདི་ནས་རེད་དོ། ཨ་ཡོ། ད་ཆུ་བཏུང་ས། འདི་ཤ་བ་གླིང་ག་འདྲ་བོ་ཅི་མི་འདུག་ད་ཕ་གི་ནང་ལ་ཆུ་ད་ཁོང་ཚོ་ད་ཡ་ཡོད་མི་ལ་ཞུ། དེ་ཞུ་འགྲོ་འགྲོ་འདུག་མི་མཐོང་ན། ད་དེ་རིང་དུས་ཚོད་འདི་ལྷ་བབས་དུས་ཆེན་ཁེལ་བྱས་ཡག་པོ་ཞེ་པོ་བྱུང་སོང་། ཤ་བ་དེ་ཚོར་སྦྱིན་པ་ཡག་པོ་བཏང་ར། ཨ་ནི་ཁྱེད་ཚོ་ཚང་མའི་ཆེད་དུ་དེ་རིང་དཔེ་ཡག་པོ་སྦྱིན་པ་བཏང་རག་སོང་ཞུ་ཡིན་འདུག་ཨོ་ཡ། ད་ཁོང་ཚོར་རྔན་པ་ཆུང་ཆུང་སྤྲད་ཡིན། ང་འདི་བི་ཌིའོ་བརྒྱབ་ན་ཡག་མོ་ད་ཁོང་ཚོ་འདི་ན་ལས་ཀ་བྱེད་ཡིན་ར། ཨོ་དེ་བྱེད་བྱེད་ཁོང་ཚོ། ཨོ་དེ་འདྲ་རེད། ད་མ་སྤྲད་ནས་ཁྱད་མཚར་པོ་འདུག་སྤྲད་ནས་ནི་ཡང་རྐྱང་ལག་བཏང་འདུག་ཟེར་རུ། ཁྱད་མཚར་པོ་ཆགས་འགྲོ་གི་འདུག་དེ་ད། སྐྱ་བ། ཨོ་དེ་འདྲ་རེད་ཤག་ལགས་སོ། དེ་ནི་ཚང་མ་བཀྲ་ཤིས་བདེ་ལེགས། ད་ལྟ་ད་རིང་སྙིང་སྟོབས་དེ་ཐང་མཚམས་བཞག་གི་ཡིན། བཀྲ་ཤིས་བདེ་ལེགས། ཤོད་དང་ངེད་ལ། Thank you भैया। ཀུན་བསམ་ནས་ཁྲིད་ལེ་ར། Thank you भैया। हाँ। बहुत दूर से लेके आया था ना। Thank you। ཨོ་དེ་འདྲ་རེད་ཤག་ད་གནས་མཆོག་ཝཱ་ར་ཎ་སི་གི་གསོལ་ཇ་ལྟ་སྟེ། སྐེ་རགས་ཆེན་པོ་འདི་ར། ཀབ་དེ་ཆེ་བ་འདུག་ད་དེ།